དེ་རིང་བོད་རྒྱལ་ལོ་2153་བྱམས་བརྩེའི་ལོའི་ནག་པ་ཟླ་བའི་ཚེས་པ་15་དང་། སྤྱི་ལོ་2026་སྤྱི་ཟླ་5་པའི་ཚེས་1་ཉིན་མོ་དེ་སྟོན་མཆོག་ཤཱཀྱ་སེང་གེའི་དུས་འཁོར་རྩ་རྒྱུད་གསུང་བའི་དུས་ཆེན་ཁྱད་པར་ཅན་དང་སྟབས་བསྟུན། གཞིས་བྱེས་ཇོ་ནང་པ་ཡོངས་ཀྱི་སྐུའི་གོ་སྟོན་སྲུང་བརྩིའི་ཆ་ཤས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་མི་ཤིགས་རྡོ་རྗེའི་ཁམས་སུ་བརྟན་ཕྱིར། བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་སྟབས་བདེ་ཞིག་དང་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་འབུལ་བཞེས་གནང་སོང་། དེ་ཡང་ལོ་ལྟར་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་དུས་འཁོར་སྒྲུབ་མཆོད་ཚོགས་མུས་ཡིན་པ་ལྟར། དེ་རིང་བོད་ཟླ་3་པའི་ཚེས་15་དང་སྤྱི་ལོ་2026་སྤྱི་ཟླ་5་པའི་ཚེས་1་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་དུ། དུས་འཁོར་སྒྲུབ་ཆེན་དངོས་གཞི་ཚོགས་མགོན་དུ་ཞབས་སོར་འཁོད་གནང་སོང་བ་དང་། མཛད་སྒོ་གྲུབ་མཚམས་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་གིས་གཙོས་རྒྱ་བལ་འབྲུག་གསུམ་དང་སོག་པོ་བཅས་ཀྱི་ཇོ་ནང་ཆོས་བརྒྱུད་འཛིན་མཁན་གྱི་དགོན་སྡེ་ཁག་གི་མཁན་རིན་པོ་ཆེ་དང་། ཚོགས་ཁག་གི་འཐུས་མི་བཅས་ཁྱོན་དགེ་འདུན་འདུས་མང་135་བཅས་ལྷན་འཛོམས་ཐོག་ནས། རྒྱལ་བའི་ཕོ་བྲང་ནང་༸གོང་ས་མཆོག་ལ་སྐུ་ཚེ་མི་ཤིགས་རྡོ་རྗེའི་ཁམས་སུ་བརྟན་ཕྱིར་བླ་མ་མཆོད་པའི་ཆོ་གའི་སྒོ་ནས་བརྟན་བཞུགས་སྟབས་བདེ་ཞིག་དང་། ཇོ་ནང་ཏཱ་ར་ནཱ་ཐའི་གཟེངས་རྟགས་འབུལ་བཞེས་གནང་སོང་། སངས་རྒྱས་ཞིང་ལ་ནུས་ལྡན་འགྲོ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་འབྱོན་པར་ཤོག་གསོལ་བ་འདེབས་པ་ལ། ཡིད་ཀྱིས་ཀྱང་སྣང་བ་ཡོངས་ཡིན་ནས། སྤྱི་ལོ་2020་ལ་བརྩིས་དང་བོ་གུས་པས་ཕུལ། གནང་རྒྱུ། གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ལྟ་ང་རང་ཚོའི་རྒྱལ་བ་ཇོ་ནང་པ་གི་གཞིས་བྱེས་གཉིས་ཆ་གི་ཚབ་བྱས་ནས་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་དང་གཟེངས་རྟགས་ཅིག་མཉམ་དུ་ཕུལ་ཡོད། ད་དེ་ཐོག་མར་བྱུང་རིམ་འདྲ་བོ་དེ་ད་ན་ནིང་ནས་ལོ་གཅིག་གི་སྔོན་འདྲ་བོ་རེད། དེའི་སྐབས་ནས་ཇོ་ནང་རྒྱལ་སྤྱིའི་མགྲོན་པ་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་ཁ་ཤས་འཚོགས་ནས། དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གཟེངས་རྟགས་ཅིག་ཕུལ་དགོས་ཀྱི་ཡོད། བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ཚང་མ་གི་གྲོས་འཆམ་འདྲ་བོ་བྱུང་། དེ་ནས་མིང་དེ་ཡང་ནི་ཚང་མ་གི་གྲོས་གཞི་གྲོས་ཆོད་བཞག་ནས། དེ་ནས་ཇོ་ནང་ཏཱ་ར་ནཱ་ཐའི་གཟེངས་རྟགས་ལབ་ཡ་ཅིག་འོ་དེ་འདྲའི་དེ་བྱུང་བ་རེད། དེ་ནས་ཁ་སང་ང་ཚོ་འདི་ནས་སྒྲུབ་ཞག་ཉི་མ་ཞིག་ག་འཚོགས། ཞབས་བརྟན་གྱི་ནི་ཀུན་མཁྱེན་ཡབ་སྲས་15་སྒོ་ནས་ཞབས་བརྟན་ཕུལ་བ་རེད། བརྟན་བཞུགས་དེ། འོ་དེ་རིང་ཡར་དངོས་སུ་ཕུལ་བ་དེ་ཡིན། ཨ་ནི་ད་གཙོ་བོ་དེ་ཨ་ནི་སྤྱིར་ང་རང་ཚོ་བོད་གངས་ལྗོངས་ཀྱི་ཨ་ནི་རྒྱལ་བསྟན་སྤྱི་དང་བྱེ་བྲག་རྒྱལ་བ་ཇོ་ནང་པའི་བསྟན་པ་ལ་བཀའ་དྲིན་བླ་ན་མེད་པ་རེད། ད་ལྟ་ཚང་མ་གི་མཁྱེན་གསལ་ལྟར་དུ་ཡང་ནས་ཡང་དུ་ཁོང་གི་ཐུགས་སྲས་ཡོད་བཟང་ནས་མ་དགོན་ཚུན་ཆོད་ཁོང་གི་ཕུལ། ཏང་གཞི་ཚུན་ཆོད་བཙུགས་ནས་ཇོ་ནང་བ་ཧ་ཅང་བཀའ་དྲིན་ཆེན་པོ་རེད། དེའི་ཆ་ནས་ང་ཚོས་ཀྱི་བཀའ་དྲིན་རྗེས་དྲན་གྱི་ཚུལ་དེ་ཨ་ནི་བརྟན་བཞུགས་དང་། ད་བརྟན་བཞུགས་རྒྱས་པ་ནི་ཡོང་གི་མ་རེད། ད་དེང་སང་དཀའ་ལས་ཁག་པོ་འདུག་ཨ། ད་ག་ན་སྔོན་མ་ཡིན་ན་གཟིམ་ཆུང་བརྟན་བཞུགས་ཡོད་རེད། དེ་ཡང་དཀའ་ལས་ཁག་པོ་འདུག་ད་དེའི་ཆ་ནས་སྟབས་བདེ་ཅིག་གི་སྟེང་ནས་ད་སྐུ་སྒེར་གྱི་བཀའ་ཁྱབ་འོག་ནས་ད་ག་ནང་བཞིན་ང་ཚོ་དགེ་འདུན་པ་དང་ཧ་ར་སི་ར་ད་འདི་སྦྱིན་བདག་དང་མཉམ་དུ། འདི་ནས་དགོན་གོང་འོག་གསུམ་ཡོད་རེད། དེའི་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་དགེ་འདུན་པ་ཚང་མ་མཉམ་དུ་100་ལྷག་ཅིག་ཡོད་རེད། 140་མ་ཅིག་ཡོད་རེད། འོ་ཚང་མ་མཉམ་དུ་འཛོམས་ནས་ཨ་ནི་ད་ལྟ་ཡར་ཁོང་བ་ཤར་ཨ་ནི་ཡར་བརྟན་བཞུགས་སྐུ་གསུང་ཐུགས་རྟེན་དང་མཎྜལ་དང་ཨ་ནི་གཟེངས་རྟགས་དང་བཅས་པ་ད་ལྟ་ཕུལ་ཟིན་པ་དེ་ཡིན། ཨ་ནི་སྐབས་དེ་དུས་ག་ལ་ཡ་ཨ་ནི་ཅིག་གོང་ས་མཆོག་གི་བཀའ་སློབ་དམིགས་བསལ་ཕེབས་ཡོད་ན། ཨ་ནི་ད་ག་ནང་བཞིན་ཡང་ཐུགས་དགྱེས་ཚོར་ཆེ་ལོས་ག་གམ་སུ་ཞིག་གནང་ཡོད་ན། ད་བཀའ་སློབ་དམིགས་བསལ་ཕེབས་མ་སོང་། ཁོང་རང་ཞྭ་མོ་བཞར་ནས་དཔེ་ཞི་བོ་ཁོང་རང་གི་ཐུགས་སྲས་གཟིགས་སོང་། ཨ་ནི་ཁོང་རང་གི་ད་ང་ནམ་རྒྱུན་འདི་རེད་རྒྱན་གཏོང་མ་ཟེར་ཅིག་ཁོང་རང་གི་འདི་འདྲའི་ཅིག་ཡོད་རེད་ཤག་གི་རེད་བ། ད་ག་ཕྱིན་ནས་ཁོང་རང་གི་པང་ས་ར་མགོ་ལངས་ནས་དེ་འདྲའི་དཔེ་ཐུགས་སྲས་རབ་ཟེར་ཁོང་གི་བཟུང་བསྡད་སོང་། དེ་འདྲའི་ཕྱིན་ནས་ཐུགས་སྲས་ཧ་ཅང་གནང་སོང་། ང་ཚོ་ཚང་མ་ལ་ཁོང་རང་གི་གཟིགས་ནས་ཧ་ཅང་གི་ཐུགས་སྲས་ཆེན་པོ་ཅིག་གནང་སོང་ལ། དེ་རིང་དེ་ནས་སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་ཡག་གི་གོ་སྐབས་བྱུང་ནས་ཧ་ལས་པ་གི་དགའ་བོ། འོ་དེ་ནས་སེམས་ལ་དགའ་ཚོར་ཆེན་པོ་བྱུང་སོང་། ང་རང་འདྲ་བོ་ཡིན་ན་དེ་ནས་བལ་ཡུལ་གི་ཇོ་ནང་དགོན་པ་གི་མཁན་པོ་ཡིན། དེ་འདྲ་ཡིན་དུས་ང་ཚོའི་དགོན་པ་ནས་ཨ་ནི་གྲྭ་པ་དེ་ནས་17 18་དེ་འདྲའི་ཟིག་ད་དགེ་བཤེས་རེད། མང་ཆེ་བ་དགེ་བཤེས་དང་སྤྲུལ་སྐུ་འོ་དེ་འདྲ་ཡོང་རེད། ད་ག་ནང་བཞིན་དེ་ད་ཧི་མ་ལ་ཡའི་རི་རྒྱུད་རེད། ཁོང་ཚོ་མང་ཆེ་བ་ཧི་མ་ལ་ཡའི་རི་རྒྱུད་ཡིན་དུས། ཁོང་ཚོའི་ནང་མི་གི་ཡང་འབྲེལ་བ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོ་ནེ་པ་ལིང་གི་མི་སེར་རང་ཡིན་པ་ད་དེ་འདྲའི་མང་པོ་ཟིག་ཕེབས་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་མཉམ་དུ་ད་ཨ་ནི་ཕྱོགས་མང་པོ་ཟིག་ནས་འདུས་ནས་དེ་འདྲའི་གི་སྐལ་བ་ཡག་པོ་ཟིག་བྱུང་སོང་། ད་ལོ་འདྲ་བོ་ཡིན་ན་དེ་ཨ་ནི་ད་གཙོ་བོ་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་རེད། དེ་འདྲ་ཡིན་དུས། ཨ་ནི་ད་དམིགས་བསལ་གྱི་ང་ཚོ་ཡིན་ན་དཔལ་ལྡན་རྒྱལ་བ་ཇོ་ནང་བའི་ཨ་ནི་ཆོས་བརྒྱུད་འཛིན་པ་ཟིག་ཡིན་དུས། དུས་ཀྱི་འཁོར་ལོའི་སྒྲུབ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་དང་མི་ཉམས་རྒྱུན་འཛིན་བྱས་ཏེ་དེ་འདྲ་ཟིག་རེད། དེ་འདྲ་ཡིན་དུས་ཨ་ནི་དེ་རིང་ཡིན་ན་དམིགས་བསལ་གྱི་དུས་ཆེན་ཁྱད་པར་ཅན། ཨ་ནི་ད་ནག་པ་ཟླ་བའི་ཚེས་15། ཨ་ནི་ག་རེ་ཟེར་ན། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་དུས་ཀྱི་འཁོར་ལོ་དཔལ་ལྡན་འབྲས་སྤུངས་མཆོད་རྟེན་ནས་དུས་འཁོར་རྩ་རྒྱུད་གསུང་ཡག་གི་དེ་འདྲ་གི་དུས་བཟང་ཁྱད་པར་ཅན་མཛད་འདུག་དེ་དམིགས་བསལ་གྱི་ང་ཚོ་ཨ་ནི་ད་དེ་འབྲེལ་ཡོད་ལས་བྱེད་དེ་ཚོ་ལ་ང་ཚོ་དེ་གོ་སྐབས་ཟིག་གནང་རོགས་གནང་ཟེར་ནས་ཞུས་ཡས་རེད། འོ་དེ་འདྲ་ཡིན་དུས་དེ་ལ་དམིགས་ནས་ད་ང་ཚོས་ཨ་ནི་བརྟན་བཞུགས་མདོར་བསྡུས་ཟིག་དུས་སུ་བྱས་ནས་ཕུལ་བ་དང་། ད་ག་ནང་བཞིན་གྱི་ད་ང་ཚོས་ཏཱ་ར་ནཱ་ཐའི་གཟེངས་རྟགས་ཟེར་ཡག་གི་འོ་དེ་འདྲ་གི་ཡང་ཕུལ་ཡག་གི་ད་ང་ཚོ་དངོས་གནས་དྲང་གནས་གི་ད་ས་མཐའ་འདི་ནས་བཀའ་དྲིན་ཆེན་པོ་བླ་ན་མེད་པ་གཞལ་དུ་མེད་པ་ཟིག་ཡིན་དགོས་རེད། དེ་ནས་འདི་དམིགས་བསལ་གི་ང་ཚོ་ད་ལོ་ ཧ་ཅང་གི་འདི་འདྲའི་གི་སྐལ་བ་བཟང་པོ་བྱུང་བ་ལ་ད་སེམས་གཏིང་ནས་དགའ་བོ་བྱུང་སོང་ཟེར་ཡ། ཨ་ནི་ཨོ་དེ་འདྲ་ཞིག་ཞུ་ཡ་ཡིན། ལགས་སོ། དེ་རིང་ཚོར་བ་ངོ་ནས་ཧ་ལས་པ་རེད་ཞིག་ད་ག་ལ་དགོས་རུང་ད་སྤྱིར་བཏང་ཡིན་ན། གོ་སྐབས་འདི་འདྲ་ཡང་སེ་ཡང་སེ་རག་ཡ་དཀོན་པོ་རེད། དམིགས་བསལ་གི་དེ་རིང་ང་ཚོ་ཡིན་ན། དུས་ཀྱི་འཁོར་ལོ་གི་ནི་དཔལ་མཆོག་དུས་ཀྱི་འཁོར་ལོ་ད་དུས་ཆེན་རྩ་ཆེན་པོ་དེ་རིང་ནག་པ་ཟླ་བའི་ཆགས་བསྡད་ཡོད་ར། དེའི་ཉིན་མོ་ལ་ང་ཚོ་ཡིན་ཙི་ག་ན་ཇོ་ནང་པའི་ད་དངོས་གནས་དུས་ཀྱི་འཁོར་ལོ་ཅིག་ཧ་ལས་པ་ད་ཟེར་བ་ར། ད་གཙོ་བོ་གོང་ས་མཆོག་ཁོང་གི་ཞལ་གྱིས་བཞེས་ནི་ར་གསུང་གི་ཡ་ར། དེ་འདྲ་སོང་ཙང་རྟེན་འབྲེལ་གི་དུས་འཁོར་བསྡུས་རྒྱུད་ཡ་ར་ལོ་རྒྱུས་ཞུ་ཡ་དང་། དེ་ནས་ལྷག་པར་དུ་ཡང་མ་འདྲ་ཅིག་ལ་ནི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གཟེངས་རྟགས་ཅིག་ཕུལ་བ་རེད། དེ་ག་རེ་བྱས་ན་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་དང་གྲུབ་ཆེན་ནག་པོ་སྤྱོད་པ། འཇམ་དབྱངས་ཆོས་རྗེ། གོང་ས་སྐུ་ཕྲེང་14་པ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཁོང་རང་རྣམ་པ་ཚོ་སྐུ་རྗེས་ཞུགས་པ་ཐུགས་རྗེས་ཞུགས་པ། དེའི་རྒྱུ་མཚན་དང་ཧ་ལས་རྟགས་རྟེན་འབྲེལ་མང་པོ་ཟིག་ཡོད་ཙང་ནི་དེ་འདྲའི་གི་ཕུལ་ཡ་ལ་མཉམ་ཞུགས་བྱེད་ཡ་དང་། ད་དེ་འདྲའི་གི་ནང་ལ་ཅིག་བྱེད་ཡ་ལ་ཧ་ཅང་དགའ་བོ་བྱུང་། ཐུགས་རྗེ་ཆེ། ཨ་ནི་ནག་པ་ཟླ་བ་གི་དུས་ཆེན་ལྷག་པར་དུ་དཔལ་ལྡན་དུས་ཀྱི་འཁོར་ལོ་དང་འབྲེལ་བ་ཡོད་པ་སོང་ཙང་། ཨ་ནི་ང་ཚོ་འདི་ན་དེ་རིང་སྐྱབས་མགོན་རིན་པོ་ཆེ་ལ་མཇལ། ཨ་ནི་དེ་དང་ཆབས་ཅིག་ཏུ་དུས་འཁོར་རྒྱུད་ཀྱི་སྙིང་པོ་ཟེར་གྱི་དེ་ནི་ལོ་རྒྱུས་ཡ་ཕུལ། འོ་དེ་འདྲ་བྱས་ནས་ནི་ཅིག་ཁོང་རིན་པོ་ཆེ་ལ་མཇལ་ནས་དཔེ་ད་སྐལ་བ་བཟང་པོ་རེད་བསམ་གི་ཡོད་པ་འདྲ་བོ་ད་དེ་འདྲ་ཅིག་ཡིན། དེ་ནས་དེ་གི་ཉིན་སྔ་མ་དེ་ཁ་སང་དེ་ནི་ད་རིན་པོ་ཆེ་ལ་ཡ་ཕུལ་རྒྱུ་དེ་ཚོ་ཚང་མ་དེ་ནི་སྒྲུབ་བཞག་གི་ཐོག་ནས་ད་བརྟན་བཞུགས་གཟིམ་ཆུང་བརྟན་བཞུགས་ཅིག་ཕུལ་རེད། འོ་ནི་དེ་བརྟན་བཞུགས་དེ་ལ་ནི་སྒྲུབ་བཞག་དེ་ཨ་ནི་ཀུན་མཁྱེན་ཡབ་སྲས་14་གི་ཐོག་ནས། ཁོ་ལྷག་པར་དུ་འཁོར་ལོ་ཐ་མ་གི་ལྟ་གྲུབ་ཀྱི་ཐོག་ནས་གཞན་སྟོང་དབུ་མ་ཆེན་པོ་གི་ལྟ་བ་གི་རྒྱས་བཏབ་པའི་ཐོག་ནས་ཨ་ནི་ཆོ་ག་དངོས་གཞི། དེ་ནས་སྦྱོར་དངོས་རྗེས་གསུམ་ཆ་ཚང་བ་ཞིག་གསུངས་པའི་ཡོད་དེ། དེའི་ཐོག་ནས་དེ་རིང་ཡ་དེ་གི་ཕུལ་འདྲ་འདྲ་དེ་ཡ་ཕུལ་འདྲ་འདྲ་བོ་དེ་འདྲ་ཞིག་ཡིན། ལགས་སོ།